ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Phutsep channel ར། སལ་མཱན་ཁཱན་ཅེ་ནལ་མ་རེད། ཡ་ཨ་ནི་ཚང་མ་ལོ་གསར་བ་ལ་ཡོད་བཀྲ་ཤིས་པའི་སྨོན་ལམ་ཡོད་ར། Happy New Year ཚང་མ་ལ། ལོ་གསར་བ་ལ་ཡོད་བྱ་བ་ལམ་འགྲོ་དང་བར་ཆད་མ་ཡོང་བའི་སྨོན་ལམ་ཡོད་མ་རེད། དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན་ཡོད་ད། ཀ་མེན་ངས་ཨ་ཞིག་བི་ཌིའོ་དེ་ཁ་སང་ཅ་ལག་བཙོང་ག་འགྲོ་གི་ཞིག་ད་འོ་ན་བི་ཌིའོ་ནང་ཡ་ཀ་མེན་ཡ་ཆེན་པོ་ཡོད་གཅིག་གཉིས་སླེབས་ཤག་འོ་ཚོ་ལ་ལན་ཡིན་པ་མ་རེད། སྐྱེ་དམན་པས་ལབ་སོང་ང་ལ་བཟོ་དགོས་མ་རེད་ས། བཞག་ཤོག་ས། མི་100་ནང་ནས་ཡོད་མི་གཅིག་གཉིས་ཀྱིས་བྲིས་རེད་ས། ཨ་ནི་ང་སེམས་པ་བཟོད་མ་སོང་། སྐྱེ་དམན་གྱིས་ལབ་སོང་འདི་བྲིས་ངེས་ཤིག་ཏོ། ང་རང་ཚོ་ངོ་ཤེས་མཁན་ཞིག་རེད་ས། གཞན་པ་ངོ་མ་ཤེས་མཁན་ཞིག་བྲིས་ཀྱི་མ་རེད་ས། ཆོ་མེད་རྒྱུ་དེ་འདྲ་ཡོད། འོ་འདི་གི་ང་ཡང་སེམས་པ་བཟོད་མ་སོང་། ཅ་ལག་ཚ་ཚ་ཉི་མ་གཉིས་ཅ་ལག་བཙོང་དེ་རོ་ཨ་ནི་ཀ་མེན་དེ་མིག་ནང་ཤར་འདུག་མ་ལབ་ན་ཡང་ང་ལས་འགྲིག་གི་མི་འདུག་དྲན་སོང་། ག་ཅི་ལབ་ན་ཡང་མི་བྲིས་ངེས་ཤིག་ཏོ། འདི་དངོས་གནས་རེད་དྲན་གྱི་རེད། འོ་ཅི་ནི་ཡོད། འོ་ནི་འོ་ཅི་ནི་ངས་ལབ་ཀྱི་ཡོད་རོ། ཐམ་ལེན་ནང་འདི་བཞག་དོ། འོ་འདི་བི་ཌིའོ་པུ་ར་མ་ལྟ་རང་གང་བྱུང་མ་བྱུང་མ་བྲིས་རོགས་བྱེད་ལབ་རོ། ཐམ་ལེན་འདི་རྐང་བཙུགས་ནས་ཡོད་མི་ལ་ཡོད་མི་འཐེན་ཆེད་དུ་བཞག་རེད། ཨེ་ཊེག་ཤན་བྱེད་ཆེད་དུ་མ་རེད། ཀྱེ་ད་དེ་རིང་ཁོང་ཚོ་གཅིག་བྱུང་ཡོད་ས་རེད། ཝེ་ཁོང་ཚོ་བི་ཌིའོ་ལ་གཅིག་སླེབས་ཡོད་ས་རེད། འོ་འདི་ལྟ་ཡ་ཆེད་དུ་ང་ཚོའི་ཀ་མེན་བྲིས་རེད། ཡུ་ཊུབ་པར་ཚང་མ་ཡིས་བཞག་གི་འདུག་ནང་ལོགས་སྔོག་དུས་ཡོད་ཨེ་ཊེག་ཤན་ཁ་སི་དེ་འདྲ་མི་འདུག་ཨ་ཡ་འོ་འདི་གི་མ་རེད། ཨ་ནི་བྲིས་བཞག་རོགས། ཌོ་ནེ་ཤན་ངས་ཌོ་ནེ་ཤན་སློང་རྒྱུ་མ་བྱུང་དྲང་པོ་བཤད་རོགས། ང་ལ་རོགས་པ་བྱེད་དགོས་ལབ་ནས་ཁ་སང་ང་ལ་ཀ་མེན་བྲིས་ཤག་རོ། འོ་དེ་ད་ཀ་མེན་དེ་སྙིང་རྗེ་འོ་དེ་ལ་ལན་རྒྱག་ཆེད་དུ་ངས་བརྙན་ཐུང་ནང་ལབ་ཡིན་པ། ཁ་སང་ང་ལ་རོགས་པ་བྱེད་དགོས་ལབ་ཀྱི་འདུག་ཨ་ནི་འོ་དེ་སྐུ་ང་ཕོན་ནམ་བར་ངས་དེ་བཞག་ཡོད། ཨ་ནི་འོ་དེ་ཕོན་ནམ་བར་ལྟ་རོགས་བྱེད་ལབ་ནས་ཁོང་ཚོ་ལ་ཕོན་ནམ་བར་རག་ཡོད་ས་མ་རེད། ག་ནི་ཁོང་ཚོ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ཡུས་བྱེད་ཀྱི་ཡོད་ས་མ་རེད། འོ་དེ་ང་ལ་ཡོད། ཨ་ནི་དེ་ནས་ཕོན་སླེབས་སོང་། གུ་གུལ་འདི་ཡོད། གུ་གུལ་མིཊ་ཧ་གོ་གི་ཡོད་ན། ད་ཁྱེད་རང་ཀ་མེན་བྲིས་མཁན་དེ་ཧ་གོ་གི་ཡོད་ན། གུ་གུལ་མིཊ་ནས་ང་ལ་ཕོན་སླེབས་སོང་། ཨ་ནི་ཕོན་ནམ་བར་སྤྲད་རོགས་བྱེད་ད་ཟེར། ཨ་ནི་ངས་ཕོན་ནམ་བར་སྤྲད། ཨ་ནི་ཁོ་ཚོ་ཁོས་ལབ་སོང་ང་ལ། ཁྱོད་ཅ་ལག་ཨོ་སི་ལྷག་འདུག་ཟེར། ཤོལ་ད་འདི་ཡོད་ན་ང་ལ་ཁྱེར་ཤོག་ང་ཉོ་འོ་ཟེར། ཧྥ་རན་སི་རེད་ཤག་འོ་དེ་མཉམ་དུ་མི་ཡང་དེ་གཅིག་གཉིས་ཅིག་ང་ལ་ཕོན་སླེབས་ང་ལ་ལབ་སོང་། ཁོ་ཚོས་ངས་ཌོ་ནེ་ཤན་སློང་དགོས་ན་ཡ། ཌོ་ནེ་ཤན་གལ་སྲིད་སློང་དགོས་ན་ངས་ཁ་ཐུག་བྲིས་ངས་ཌོ་ནེ་ཤན་སྤྲད་རོགས་བྱེད་ད་ལབ་རོགས་ཡ། ང་ཌོ་ནེ་ཤན་སྤྲད་རོགས་བྱེད་ད་ངས་ལབ་མེད་ངས། མ་རེད། བི་ཌིའོ་དེ་པུ་ར་ལྟ་རོགས་བྱེད་རོགས། ཨ་ནི་གཞི་ནས་ང་ལ་ཡོད་བྲིས་རོགས་བྱེད་ལབ་ཡིན་པ། མི་100ནང་ནས་ཡོད་མི་གཅིག་གཉིས་བྲིས་ཤག་ཆོ་མེད་རྒྱུ། ང་སེམས་པ་བཟོད་མ་སོང་ཕྱིན་ངས་བྲིས་ལབ་ཡིན་པ། ང་ཅ་ལག་བཙོང་དེར་ང་སེམས་པ་སྐྱོ་ཅེས་མིན་ཡ། ཀ་མེན་དེ་ཡོད་མིག་ནང་མཐོང་དེ་ཡོད། ཨ་ནི། དཀའ་ལས་རྒྱབ་ཀྱི་ཡོད་ས་མ་ནི། དཀའ་ལས་རྒྱབ་ཀྱི་ཡོད་དེ་མཐོང་གི་འདུག་མིག་པུ་ར་དང་མོག་མོག་ཤ་དང་། གྲོད་ཁོག་དང་སྨྱོན་པ་འགྲོ་ཅ་ལག་བཙོང་ག་མ་རེད། ད་འདི་པུ་ར་ཡ་ལ་ཟེར་ན་ཆོ་མི་འདུག་ཁྱེད་རང་ཚོ་པའི་ཉོབ་ཀྱི་རེད། བི་ཌིའོ་མཐོང་དེ་ན། བི་ཌིའོ་ལྟ་དེ་ན་ཡ་ཉོབ་ཀྱི་རེད། ཁ་ལ་འདི་ཌེ་ལི་རུ་ཊིན་འགྲོ། ད་ག་ད་ཉི་མ་གཉིས་ལ་ག་ཏར་བཙོང་ག་འགྲོ། ད་དེ་རིང་རེ་སི་ཕྱིན། སང་ཉིན་ཡང་བཙོང་ག་འགྲོ་ཡ། ཡང་སང་ཉིན་བཙོང་ག་འགྲོ་ཡ། ངས་ལའིབ་ཤོག་ཨ་ནི་ཁྱེད་རང་ཚོ་མིག་ལྟ་ཡི་དེ་ཕྱིན་ཡ། མ་རེད། དཀའ་ལས་རྒྱབ་ཀྱི་འདུག་མི་འདུག་ཧ་གོ་རོགས་ཡ། ཁྱེད་རང་ཚོ་ད་ཕྱི་རྒྱལ་ཁ་སང་ཕྱི་རྒྱལ་ནས་ཕོན་འགྲོ་སླེབས་སོང་། ཁ་སང་འོ་འདི་ནས་ལབ་ས་རོགས་པ་དགོས་ཡོད་ན་ང་ཚོ་བྱེད་དགོས་ལབ་ནས། གལ་སྲིད་ང་ཌོ་ནེ་ཤན་དགོས་ཡོད་ན་ཡང་ངས་ཁོང་ཚོ་ལ་ཌའི་རེག་ངས་ལབ་ཡོད། ང་ལ་རོགས་པ་བྱེད་རོགས་བྱེད་ད་ལབ་ནས། ཁོང་ཚོ་ཕོན་ནམ་བར་ང་ལ་སེབ་བཞག་ཡོད་ངས། དངོས་གནས་འོ་ར། ཁོང་ཚོས་ང་ལ་རོགས་པ་དགོས་ན་ལབ་རོགས་བྱས་ས་ཀྱི་མ་ངས་རོགས་ང་ཚོ་ཁོང་ཚོ་རོགས་པ་བྱེད་དགོས་ས། ང་ཌོ་ནེ་ཤན་སློང་མ་ར། ཌོ་ནེ་ཤན་སློང་མི་འདུག་ཨ་ནི། འོ་འདི་བསམ་བློ་བཏང་བྲིས་རོགས་བྱེད་ལབ་ག་རེ་བྲིས་དགོས་ན་ར། མ་རེད། འདི་ཐམ་ལེན་འདི་ག་ལ་ཡང་སྐྱེ་དམན་ངུ་རྒྱུ་རོ་བྲིས། ཡང་ཁྱོད་ཚོ་ཡང་ཨུལ་ཊ་མ་བྲིས་མ། འདི་ཡང་ཁྱེད་རང་ཚོ་ལ་ཨེ་ཊེག་ཤན་རེད་ད་འཐེན་བྱེད་དུ། བི་ཌིའོ་འདི་པུ་ར་ལྟ་ར་ཨ་ནི་གཞི་ནས་ལབ་རོགས་བྱེད་རོགས། ཆོས་ལབ་མེད་ལ་ཀ་མེན་འདི་མ་བྲིས་རོགས་བྱེད་ལབ། མ་རེད། གོང་ས་མཆོག་གསུང་བ་ནང་བཞིན་རེད། གཞན་ལས་རང་གཅེས། གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཞིག་ད་འོ་དེ་འགྲོ་རེད། མ་རེད། དེ་ང་ཅ་ལག་ཡོད། ཅ་ལག་བཙོང་ཡིན་རོགས། བཙོང་པ་ཡིན། ཅ་ལག་ལྷག་པ་ཡིན་རོགས། ཁྱེད་རང་ཚོ་སང་ཉིན་མཐོང་གི་རེད། ཡང་ངས་ལའིབ་བཟོས་རོགས། ད་ངས་ནུ་ད་རྟག་པར་བཟོ་ཐུབ་མ་ར། ཁྱེད་རང་ཚོ་པའི་ཉོབ་ཀྱི་རེད། ངས་ལའིབ་བཟོས་ར་འདི་མཐོང་གི་རེད་ཁྱེད་རང་ཚོ་མ་རེད། འོ་ནི་ག་རེ་བྲིས་དགོས་འདི་བསམ་བློ་བཏང་བྲིས་རོགས་བྱེད་ལབ་པ་མ་རེད། ག་ལབ་ན། ཁོང་ཁྲོ་ཟ་གི་འདུག་ན་ཁོང་ཁྲོ་ཟ་གི་མི་འདུག་ཡ། ཀོན་ཊོ་ཝར་སི་དེ་ནས་མ་རེད་ད་ཡ་འདི། ཁོང་ཁྲོ་ཟ་གི་འདུག་ན་ཁོང་ཁྲོ་ཟ་གི་མི་འདུག་ནས་ཏིས་ད་ཁ་ལོག་སེམས་པ་ཏིས་ཡ་མ་འགྲོ་གོ་ར་ཡ། ལང་ཡིན་མ་འགྲོ་གོ་ར། ཡ་ལན་མ་རྒྱག་ན་ཡ་འདི་དངོས་གནས་རེད་ཤག་དྲན་གྱི་ར་ཡ། ཀ་མེན་བྲིས་གི་འདི། ཁྱེད་རང་ཀ་མེན་བྲིས་མཁན་ཞིག་དང་འདི་ཁྱེད་རང་རྐུབ་ལ་བི་ཡ་མིག་གི་ནག་པོ་ལག་གོ་ར། འོ་འདི་ལས། མ་བྲིས་རོགས་བྱེད་ལས་གང་བྱུང་མ་བྱུང་མ་རེད། ཚང་མ་ཡང་སྣང་བ་མ་འགྲོ་མཁན་ཡོད་རེད། གཅིག་གཉིས་གཅིག་གཉིས་ཡོད་རེད་སྣང་བ་མ་འགྲོ་མཁན། འོ་འདི་གི། བསམ་བློ་བཏང་ནས་བྲིས་རོགས་བྱེད་ལས་ག་རེ་བྲིས་དགོས་ན་མ་རེད། ཨ་ནི་རོ་རེད། ཨ་ནི་ད་ཚང་མ་བདེ་བོ་ཡིན་གྱི་རོ། ང་འོ་འདི་ལབ་ཡ་ཆེད་དུ་ངས་འདི་བྱས་ཡིན་པ། ཨ་ནི་ཀ་མེན་བྲིས་དགོས་ཏོ་ངས་ཟུར་ལ་སྟོན་གོ་ལོ། ཨ་ནི་ཁྱེད་རང་ཚོ་མིག་ད་ཀ་མེན་དེ་ངས་ཟུར་ལ་བཞག་འོ་ནི། ང་ལ་རོགས་པ་བྱེད་དགོས་ལ་ངས་ད་ག་འདྲས་བྱེད་དགོས་རེད་ལབ་འདུག་བོད་ཡིག་ཐོག་ལ་བྲིས་ཤག་ཀ་མེན་དེ་བཞག་འོ། ཁྱེད་རང་ཚོ་མཐོང་ན་ད་ཡག་པོ་རེད། ངས་དེ་ཟུར་དེ་བཞག་འོ་རོ། ཁྱེད་རང་ཚོ་མིག་ལྟ་རོགས་བྱེད་ལབ་ཡ་མ་རེད། རོ། ཚང་མ་བདེ་བོ་ཡིན་གྱི་རེད་ད་རོ། ལོ་གསར་པ་བཀྲ་ཤིས་པའི་སྨོན་ལམ་རྒྱབ་ཀྱི་རོ། ང་ནི་བདེ་པོ་ཡིན་ར། ཐང་པོ་ཐང་རྐྱང་ཡིན། ཁྱེད་རང་ཚོས་ང་ལ་ཡ་རྒྱབ་སྐྱོར་ཡག་པོ་བྱེད་ཤག་དྲང་པོ་བཤད་རོ། ད་ང་ཡ་སབ་སི་ཀ་རའི་བར་ཡ་4000་ཚར་རེད་ན། 4000་སླེབས་འགྲོ་འདུག་ད་རོ། དམིགས་ཡུལ་ད་5000་སོགས་དེ་ཡོད། ད་5000་ནས་ཡར་འཕར་ན་ད་ག་ཡ་མ་རེད། ད་5000་ཚར་ཡ་ར་པ་ཀ་ཀེག་ཞིག་ད་འདི་བྱེད་ཀྱིན་ད་རོ། ང་ལ་ཚང་མ་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་ན་ཞིག་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་རོ། མུ་མཐུད་ནས་མ་རེད། ལའིཀ་སབ་སི་ཀ་རའིབ་ཤེར་བ་ཊན་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ། ཨ་ནི་བེལ་ཨའི་ཀོན་འདི་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ་ཡ་མ་རེད། ཨ་ནི་ཕྱི་རྒྱལ་ས་ནས་ཨ་ནི་རྒྱ་གར་ནང་ལས་ཀ་འགྲོ་ཡོད་ན་ང་ལ་ཁ་པར་བཏང་ན་འགྲིག་རེད། ཆ་ངས་ཁྱེད་རང་ཚོ་བསྐུར་གི་རེད། ངས་ཁྱེད་རང་ཚོ་ལས་ཀ་དེ་ངས་པ་ཀ་ངས་བྱེད་ཀྱི་རེད་རོ། ཁ་ལ་ང་ད་ལྡི་ལི་གི་ཡས་དེ་བ་ཡོད་རེད་རོ། ང་ད་ལྡི་ལི་ཉེ་འགྲམ་འགྲོ་རོ། དེ་འོན་ཚེ་ནི་ཁྱེད་རང་ཚོ་རོགས་པ་ལས་ཀ་འགྲོ་ཡོད་ན་ང་ལ་ཡང་ཐད་ཀར་ཕོན་བཏང་ན་འགྲིག་རེད། ཡ་ཚོ་ཨིན་སི་ཊ་གྷ་རམ་ན་ཀི་མེ་ཨིན་སི་ཊ་གྷ་རམ་ལ་ཀོན་ཊེག་བྱེད་ན་འགྲིག་རེད། སྐུ་མཁྱེན་ང་ལ་འདི་ག་ང་ལ་ཡང་འདི་འདྲ་ཅིག་བྱེད་ཐུབ་ས་རེད་ལབ་ན་ངས་པ་ཀ་ངས་བྱེད་ཀྱི་རེད། ངས་དུས་ཚོད་བཏོན་ནས་རོ། ཁ་ལ་ནི་ང་རང་ཐོག་ནས་ང་རང་པག་ཚ་བྱེད་ཐུབ་ཡ་དེ་ངས་པ་ཀ་བྱེད་ཀྱི་རེད་རོ། ང་ལ་རོགས་པ་བྱེད་དགོས་ལབ་མཁན་སོགས་ཚང་མ་ལ་ངས་བསྐྱར་དུ་ལབ་ཀྱི་ཡོད། ཐུགས་རྗེ་ཆེ་ལབ་ཀྱི་ཡོད་རོ། དངོས་གནས་འོ་རོ། ཁྱེད་རང་ཚོ་བཀའ་དྲིན་ཆེན་པོ་ཡིན་མ་རེད། ཆ་མི་གི་ཡོད། ཀ་མེན་གཅིག་གཉིས་དེ་ང་སེམས་པ་ཡོད་དེ་བཟོས་མ་སོང་། འོ་ཕྱིན་ངས་ལན་རྒྱག་འོ་ཁེ་སོ་འོ་ཕྱིན་ངས་ལན་རྒྱག་གི་ཡོད་རོ། དཀའ་ལས་རྒྱབ་ཀྱི་ཡོད་དྲང་པོ་བཤད་ཡིན་ནི་དཀའ་ལས་རྒྱབ་ཀྱི་ཡོད་ལས་ངོ་མས་མ་རོ་ཡ། ཀ་མེན་བྲིས་དོ། དཀའ་ལས་རྒྱབ་དགོས་ལ་དཀའ་ལས་རྒྱབ་དགོས་ཚང་མ་རྒྱབ་དགོས། ཁྱེད་རང་གིས་རྒྱབ་ཀྱི་ཡོད། ང་ཡི་དཀའ་ལས་རྒྱབ་ཀྱི་ཡོད་རོ། ཁྱོད་དཀའ་ལས་རྒྱབ་ཀྱི་ཡོད་ལབ་ཀྱི་ཡོད་ལབ་ཀྱི་མེད་ཡ། ང་དཀའ་ལས་རྒྱབ་ཀྱི་ཡོད་ལབ་ན་ཡང་འཇོག་ཚོགས་དོ། མ་རེད་མི་ལ། ང་དཀའ་ལས་རྒྱབ་ཀྱི་ཡོད་ཅིག་བྱེད་དེ་ང་རང་གཙོ་བོ་དེ་འདྲ་ངས་བྱེད་ཀྱི་རེད། ག་རེ་བྱེད་དགོས་ཤེས་ནོ། མ་རེད། བསམ་བློ་ནང་བྲིས་རོགས་བྱེད་ལས་རོ། ང་ཀོན་ཊོ་ཝར་སི་ཟེར་གྱི་མེད། འོ་ཕྱིན་ངས་ལན་རྒྱག་ང་ལན་མ་རྒྱག་རང་རྒྱག་གི་བཟོ་ཕྱིན་ངས་ལན་རྒྱག་གི་ཡོད། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཡིན་གཅིག་མིན་གཅིག་མ་རེད། ཨ་ནི་ང་དེར་འདི་ག་རང་དེ་ཡོད་རེད་རོ། ཐང་པོ་ཐང་ཉག་རེད། སལ་མན་ཁཱན་ཀི་མེ་པི་དེ་བོ་ཡིན་རོ། ཀི་མེ་མ་མོ་ར་ད་ཆམ་པ་ཡག་པོ་དྲག་ཤག་རོ། རང་ཅག་back to back ཚོ་ཆམ་པ་དྲག་ཤག་རོ། འོན་ཏེ་ཚང་མ་like subscribe share ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡིན་པ་རོ། ཨ་ནི་པི་ལིས་མ་དྲན་ངེད་ལ་བསམ་བློ་བཏང་ནས་བྲིས་རོགས་བྱེད་ལ་ཡིན་རོ། མ་རེད། ཕ་པི་ནན་ཕ་པི་སུ་རྒྱག་གི་རེད་མ་རེད་དྲན་རོགས་བྱེད་ལ་ཡིན་རོ། ཡ། ཨོ་ས། ཚང་མ་ལ་Happy New Year ལོ་གསར་བཀྲ་ཤིས་པའི་སྨོན་ལམ་ཡོད་ར། མང་པོ་མཇལ་ཆོག་བརྙན་ཐུང་གཞན་པ་རྣམ་པས་མཇལ་ཆོག་ར། རྒྱབ་སྐྱོར་གནང་གི་འདུག་འདི་ནང་བཞིན་གནང་རོགས་བྱེད་ལ་མུ་མཐུད་ནས་ར། ཨ་ནི་ཡུལ་བོད་པ་གི་ཡུ་ཊུབ་པར་གསར་པ་གཞན་པ་སུ་ཡོད་ན་པས་འོ་འདི་ལ་པས་རྒྱབ་སྐྱོར་གནང་རོགས་བྱེད་ལ་ར། ག་ལ་ན་ང་རང་ཚོ་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་གི་ར་བྱེད་ལ་མ་འོངས་པ་ག་ལེ་ག་རེ་ག་རེ་བྱུང་མ་རེད། འོ་འདི་ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་། ཕ་མ་ཚོ་བདག་པོ་ཡག་པོ་རྒྱག་རོགས་གནང་། ཕ་མ་ཡག་པོ་ལྟ་རོགས་གནང་། ར། ཞབས་ཕྱི་ཡག་པོ་ཞུ་རོགས་གྱིས་རོ། ལོ་གསར་པ་བཀྲ་ཤིས་པའི་སྨོན་ལམ་ཡོད། Like subscribe share bell icon འདི་ཡིན་གཅིག་མིན་གཅིག་འདེམས་མ་ལོ་སྐུ་མཁྱེན་མཇལ་བ་མཇལ་ཡོང་རོ། ཨ་ནི་རྒྱབ་སྐྱོར་གནང་མཁན་པུ་ར་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལགས་ར། ཨ་ནི་བརྙན་ཐུང་ནེག་སི་ཊི་བརྙན་ཐུང་ལ་མཇལ་ཤོག།